Chu Vsiky Agang Dhruk was Tibetan guerrilla group formally organized on June 16, 1958. The Chu Vsiky Agang Dhruk guerrilla fighters fought the forces of the People's Republic of China in Tibet from 1956 to 1974. The founder of Chu Vsiky Agang Dhruk was Gompo Tashi Adruk Tsang, founded in 1957. The United States government had offered aid to Tibetan government after China invaded, and the Tibetans asked United States for military aid in 1955. The CIA established its first Tibet program the next year. An initial group of six Tibetans were trained on the island of Saipan and then airdropped into Tibet. In the meantime, the previously independent groups of Tibetans who had been fighting the Chinese were brought into United Resistance Movement. CIA training of Tibetan soldiers continued in the United States, first at a secret site in Virginia, and then starting in May 1958 at the equally secret Camp Hale in Leadville, Colorado. Over the next 6 years, several hundred Tibetans were trained at Camp Hale in a variety of guerrilla warfare techniques such as paramilitary operations, bomb building, map making, photographic surveillance, radio operation technique, and intelligence collections. Tibet was illegally occupied by People's Republic of China in 1959. At Camp Hale from 1958 to 1960, Anthony Pasquini trained various special missions teams, including Tibetan Khambas, for operations in China against the communist government. Camp Hale was chosen because of the similarity of the Rocky Mountains in the area with the Himalayan plateau. The CIA parachuted four groups of Camp Hale trainees inside Tibet between 1959 and 1960 to contact the remaining resistant groups. But the mission resulted in the death or capture of many team members. Camp Hale is a historic site for both Americans and Tibetans around the world. Every year around this time, Tibetans around the world commemorates the founding anniversary of Mdo Khems Chu Vsiky Agang Dhruk. ཨོ་ད་དང་པོ་ངས་ངོ་སྤྲོད་ཞུས་པ་ཡིན་ན། ང་གི་མིང་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ཟེར། དེ་ནས་ད་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཟུར་པ་འདྲ་བྱས། ད་ལོ་མང་པོ་ཅིག་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ལས་ཀ་བྱས་རེད། དེ་ནས་མདོ་སྟོད་ཀྱི་ལས་ཀ་འདྲ་བྱས། དེ་ནས་བྱས་དེ་ནས་ད་ལྟའི་ཆ་ལ་ད་ང་ཁ་ལོ་ར་ཌོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཁ་ལོ་ར་ཌོ་ང་ཚོ་ས་གནས་ཀྱི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཙོ་ཅི་ཚོགས་པ་དེ་ཚོགས་པ་བཙུགས་ནས་ད་དེ་གི་ལས་ཀ་འདྲ་བྱས། ང་ཚོ་ཚོགས་གཙོ་གི་མིང་འདྲ་ཅིག་འཁུར་ཡོད། དེ་ནས་ད་གལ་གནད་ཆེ་ཤོས་གཅིག་ལ་ད་ཁ་ལོ་ར་ཌོ་ལ་དམིགས་བསལ་གྱི་ཆུ་བཞི་སྒང་དྲུག་ཟེར་ཡ་ཅིག་དགོས་ཀྱི་ཡོད་པ་དེ་གལ་གནད་ཆེན་པོ་དེ་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོ་ས་གནས་འདི་གི་ནང་ལ་དེ་ནས་ཁམ་ཕི་ཧེལ་ཟེར་ཡ་འདི་གི་ནང་ལ་དེ་ནས་ཆུ་བཞི་སྒང་དྲུག་གི་ད་དམག་མི་མང་པོ་ཅིག་མི་ཕལ་ཆེར་ད་ཁོ་རང་ཚོ་ས་གནས་འདི་རང་ལ་སླེབས་པ་དེ་ད་CIA གི་ཊེ་ནིང་སྤྲད་ས་གི་མི་གི་ནང་ལ་མི་290ཡར་མར་ཅིག་ཁོ་CIA གི་ད་རེ་ཀོ་ཌི་ནང་ལ་ཡོད་བསྡད་པའི་གི་མི་དེ་འདྲ་ཅིག་རེད། དེ་ནས་ད་མང་པོ་ཅིག་གིས་500དང་300མང་པོ་བཤད་དགོས་རེད། དེ་དོན་དངོས་ལ་CIA གི་རེ་ཀོ་ཌི་ནང་ལ་ཡོད་བསྡད་མཁན་དེ་དེ་རེད། ད་ང་ཚོ་དེ་རྒྱུ་མཚན་ག་རེ་ཟེར་ན། CIA གི་དེ་ནས་དགེ་རྒན་ཆེན་མོ་ཌོན་ལབ་ཡ་དེ་ང་ཚོ་ཐོག་ནས་ཁོ་གི་དེབ་བྲིས་བཞག་པ་དང་ཁོ་གི་གནས་སྟངས་དེ་ནང་བཞིན་གྱི་ད་དེ་CIA གི་དེ་ནས་ཆུ་བཞི་སྒང་དྲུག་གི་དམག་མི་ཚོ་ལ་ད་ཅིག་ མདའ་མཚོན་བེད་སྤྱོད་གཏོང་སྟངས་དང་འབམ་སློབ་སྟངས་དང་དེ་ནང་བཞིན་ཏར་གཏོང་སྟངས་དང་དེ་ལ་སོགས་པའི་གི་དུས་སྐབས་དེའི་གི་དེ་ནི་ཨ་མི་རི་ཀ་གི་མཐུན་སྦྱོར་ཁང་རྒྱབ་པ་དེ་ཚོ་ལ་སློབ་སྦྱོང་སྤྲད་ནས་དེ་སྤྲད་ནས་སྤྲད་མཁན་གྱི་དགེ་རྒན་ཅིག་གིས་དེ་ནི་ང་ཚོ་ལ་དེ་གནས་ཚུལ་ངོ་མ་དེ་ད་བཤད་ཡོད་རེད་ལ། ང་ཚོ་དེ་མཉམ་དུ་ཁོ་གི་འགྲེལ་བཤད་མང་པོ་རྒྱག་ཡོད། བྱས་ཙང་འདི་གནད་འགག་ཆེན་པོ་དེ་ག་རེ་རེད་ཟེར་ན། ད་ས་གནས་འདི་གི་ནང་ལ་ད་ཆུ་བཞི་སྒང་དྲུག་13་མི་300་ཡར་མར་ཅིག་བསྡད་ཡོང་། ད་ལྟ་འདིར་མཐོང་ཡ་ཡོད་པའི་གི་ས་ཆ་ཁོ་ཚོ་གི་བསྡད་ས་གི་ཁང་པ་གི་ཁང་མིག་རེད། ཕ་གི་དེ་ནི་ཚུར་ལོགས་དུ་བ་ལ་དེ་གི་གཤེགས་སོང་རྗེས་གི་རྗེས་འདུག་བ། དེ་ཕ་གི་དེ་ན་དེ་ཡོད་རེད། དེ་འདི་རྒྱབ་ལོགས་ལ་ཕར་བལྟས་ན་ཕ་གི་ཕུ་ན་ད་འདི་འདི་དེ་ཧོལ་ངོ་མ་དེ་ད་ཁོ་ཚོ་ཚོགས་འདུ་ཚུགས་ས་དང་སློབ་སྦྱོང་སྤྲད་ས་ངོ་མ་གི་ས་གནས་དེ། ཕ་གི་ཕུ་ན་དེ་འདྲ་དེ་མིང་འདྲ་བོ་ཏོག་ཙམ་བསྡད་དེ་ཡོད་རེད། ཕ་གི་དེ་རེད། བྱས་ཙང་འདི་ཡིན་དུས་འདི་ན་བསླབ་མཁན་གྱི་མི་ཕལ་ཆེ་བ་དེ་ད་རྫོགས་ཚར་བ་རེད། མི་གཅིག་ཙམ་གཉིས་ཙམ་ལྷག་ཡོད་ན་མ་གཏོགས་གི་དེ་ཁོང་ཚོ་ཚང་མ་ཤི་ཚར་བ་རེད། དེ་ཡང་བོད་བསྟན་སྲིད་ཀྱི་ཆེད་དུ་རང་གི་མི་ཚེ་གཅིག་གི་ནང་ལོགས་ལ་དེ་ཤ་ཁྲག་དང་ཚེ་སྲོག་གི་འགྲོ་སོང་བཏང་ནས་ད་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་བོད་ཀྱི་མི་མང་དང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གཏོང་བཞག་པ་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་ཨ་ནི་འདིའི་ས་གནས་འདི་ལ་ང་ཚོ་ཁ་ལོ་ར་ཌོ་ལ་ཡོད་པའི་གི་ད་མདོ་ཁམས་མི་མང་གི་ཁོ་རྒྱ་ཆེན་པོ་ག་ཡེ་བྱེད་ཀྱི་མེད་ན་ཡང་དེ་ནི་ཁོང་ཚོ་གི་དུས་དྲན་ཆུ་བཞི་སྒང་དྲུག་ཟེར་དེ་འགོ་བཙུགས་པའི་གི་ཉིན་མོ་དུས་དྲན་དེ་སྲུང་བརྩི་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་ནས་དེ་ནི་ཉི་མ་རྟག་པར་ད་ལོ་རྟག་པར་དེ་ལ་འདིར་ཡོང་ནས་དེ་ང་ཚོ་དུས་དྲན་སྲུང་བརྩི་བྱེད་བསྡད་ཀྱི་ཡོད་རེད། ད་ལྟ་བར་དེ་ལ་ད་ཁོ་ལོ་མང་པོ་རེད་ཚར་རེད། དེ་ཡིན་དུས་ཀྱི་དུས་ཚོད་ལ་བསྟུན་པའི་གི་མི་ཐམས་ཅད་ཡོང་ཐབས་མེད་ཐབས་ཅི་འདྲ་ཡོང་གི་ཡོད་རེད། དེ་ཡིན་ན་ང་ཚོས་དུས་དྲན་སྲུང་བརྩི་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་ནས་བརྩི་དགོས་རྒྱུ་མཚན་ག་རེ་ཟེར་ན། འདི་གི་ས་གནས་འདི་ལ་ཡོང་ནས་དམག་སྦྱོང་བྱེད་མཁན་དེ་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་ལ་ཚེ་སྲོག་ལོངས་སྤྱོད་བློས་གཏོང་བྱས་དཀའ་ལས་མང་པོ་ཅིག་བརྒྱབ་དེ་འདྲའི་བྱེད་མཁན་གྱི་མི་སྣ་ཅིག་གི་ད་ཅིག་མཛད་རྗེས་བཞག་ས་གི་ས་གནས་ཅིག་རེད་འདུག་རེད། དེ་ནི་ཆུ་བཞི་སྒང་དྲུག་ཟེར་ཡ་དེ་དེ་ནི་ཁོ་དང་པོ་བཙུགས་ཡོང་དུས་ནས་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་བཙུགས་བཞག་པ་ཅིག་རེད་མ་གཏོགས་པའི་གི་དེ་ལྟོ་གོས་བཙལ་ཡ་འདྲ་བོ་དང་སྐྱིད་སྡུག་གི་བཟོ་འདྲ་བོ་དང་དེ་འདྲ་གང་ཡང་མ་རེད། འདི་གི་གཙོ་ཆེ་ཤོས་དེ་གནད་འགག་དེ་ཁོང་ཚོ་གི་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ཅིག་བོད་དེ་ད་དངོས་གནས་བར་ཆད་འུ་ཐུག་གི་དུས་ཚོད་ཅིག་ལ་སླེབས་པའི་གི་སྐབས་སུ་ད་དེ་སྐྱོབ་མཁན་དང་བོད་ཀྱི་ད་ཅིག་བསྟན་པ་ཆབ་སྲིད་ལབ་ཡ་ཅིག་བསྟན་པ་དང་ཆབ་སྲིད་ཟེར་བསྟན་པ་ཟེར་ཡ་དེ་ཆོས་ལུགས་ལབ་བསྡད་དགོས་རེད། ཆབ་སྲིད་ཟེར་ཡ་དེ་དེ་ནི་ད་བོད་ཀྱི་རྒྱལ་ཁབ་ཀྱི་གནས་སྟངས་དེ་བཤད་བསྡད་དགོས་རེད། བྱས་ཙང་དེ་གཉིས་དེ་དེ་ནས་ཕར་ཁོ་ག་རེ་ཟེར་དགོས་རེད། ད་སྲུང་སྐྱོབ་ཡང་དག་པ་ཞིག་བྱེད་ཐུབ་ཡ་གི་ཆེད་དུ་ལ་དེ་ནི་ཁོང་ཚོའི་སྒྲིག་འཛུགས་དེ་བཙུགས། དཀའ་ངལ་ཆེ་བའི་དུས་ཚོད་ཅིག་དེ་གི་ནང་སྒྲིག་འཛུགས་དེ་བཙུགས་པ་རེད། སྒྲིག་འཛུགས་དེ་གི་འོག་ནས་དེ་ནི་ད། བོད་ད་ལྟ་ང་གི་ཚུར་ལོགས་ལ་དེ་རིང་ཁ་སང་འཛམ་བུ་གླིང་གི་ནང་ལ་བོད་པ་ཟེར་ཡ་ཅིག་གོ་རྒྱུ་ཡོད་པ་དང་ཐོས་རྒྱུ་ཡོད་པ་བཟོ་མཁན་དེ་སུ་རེད་ཟེར་ན་ཆུ་བཞི་སྒང་དྲུག་གི་དམག་དར་ད་ལྟ་རལ་གྲི་ཁ་སྤྲོད་ཡོད་མཁན་འདི་གི་འོག་ནས་སླེབས་བསྡད་པའི་གི་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དེ་ནང་བཞིན་གྱི་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དང་དེ་ནང་བཞིན་གྱི་བོད་ཀྱི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་འདི་ས་གནས་འདི་ལ་དེ་ནི་སླེབས་ནས་དེ་ནི་ཁོ་ཚོས་གི་ཅིག་དཀའ་ལས་མང་པོ་ཅིག་བརྒྱབ། དེ་དེ་ཚོ་ཚང་མ་ཚུར་གདན་འདྲེན་ཞུས་ནས་ད་གང་ཅི་ཁོ་ཚོ་འདིར་ཡོང་མཁན་གྱི་མི་དེ་ཚོ་གི་ཐབས་དང་ཇུས་མང་པོ་ཅིག་བསྟན། ཨ་ནི་བོད་ལ་ཆུ་བཞི་སྒང་དྲུག་བཙུགས་པ་དེ་ཚོ་གི་བརྒྱུད་ནས་དེ་ནི་འདི་མང་པོ་ཅིག་ད་སྐྱབས་བཅོལ་ནང་ལ་སླེབས་ཐུབ་པ་དེ་འདྲ་བྱུང་བ་རེད། ད་འདི་ཟེར་དུས་ད་ངས་ལབ་ག་རེ་ཟེར་གི་ན་ཚུར་ལོགས་ལ་ལབ་དགོས་རེད། བོད་ནང་གི་ཚུར་ལོགས་ལ། བྱས་ཙང་དེ་ཡིན་དུས་དེ་སླེབས་ནས་དེ་ནི་ད་བོད་ཀྱི་ཅིག་བོད་ཀྱི་གཞུང་འགོ་བཙུགས་པ་ཡིན་ན་རེད། དེ་ནང་བཞིན་གྱི་བོད་ཀྱི་སློབ་གྲྭ། བོད་ཀྱི་དགོན་སྡེ་ཁག་བོད་ཀྱི་དེ་ནི་གཞིས་ཆགས། ད་ད་ལྟ་བར་དུ་ལ་འཛམ་བུ་གླིང་གི་ནང་བོད་ཀྱི་མིང་མ་ཡལ་བ་ཙམ་ལྷག་ཡ་འདི་བོད་པ་ཟེར་ཡ་དེ་རྒྱལ་ཁབ་ཟེར་ཡ་ཅིག་ངོས་ལེན་བྱེད་མཁན་མེད་ན་ཡང་བོད་པའི་གི་ཆོས་དང་རིག་གཞུང་བོད་པ་ཟེར་ཡ་ཅིག་ངོས་ཚང་མ་གི་ཅིག་མཐོང་རྒྱུ་རིག་རྒྱུ་ཡོད་པ་བཟོ་མཁན་དེ་ཆུ་བཞི་སྒང་དྲུག་དམག་དར་ཁ་སྤྲོད་འདི་གི་འོག་ནས་བྱུང་བའི་གི་དེ་ནུས་པ་ལ་བརྟེན་ནས་ཧ་ཅང་གི་མཛད་རྗེས་ཆེན་པོ་རེད། དེ་ནི་དེ་ནང་བཞིན་གྱི་ད་ཆོས་ཞུ་གི་ཡིན་ཟེར་གོ་ར། ང་ཚོ་ཆོས་དེ་རྩ་ཆེན་པོ་ཞུ་ཡིན་ཟེར་དུས་ཆོས་བྱེད་མཁན་གྱི་མི་སྣ་དང་དེའི་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ཁོ་ཡིག་ཐོག་ལ་ཡོད་པ་དང་ཤོག་ནང་ལ་ད་ཡོད་ན་དེ་གི་ཡར་རྒྱས་འགྲོ་བ་དང་འཕེལ་རྒྱས་འགྲོ་བ་གལ་ཡོད་མ། དེ་ཡིན་དུས་དེའི་གི་ད་ཆ་འདི་གི་འོག་ནས་བོད་ཀྱི་ཚེ་སྲོག་ལོངས་སྤྱོད་ཐམས་ཅད་མ་ཤོར་བ་བྱས་ནས་དེ་ནི་ང་ཚོ་སྐྱབས་བཅོལ་ནང་ལ་ཕབ་ཐུབ་ཡག་གི་སྲུང་སྐྱོབ་བྱས་དེ་འདི་ལ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་གི་གནད་འགག་ཆེན་པོ་ཅིག་བརྩིས་ནས་དེ་རིང་ང་ཚོ་ཡང་འདི་གནམ་གཤིས་ག་རེ་ཡོད་མེད་ལ་མ་ལྟོས་པ། དེ་ནི་མི་མང་ཉུང་ག་ཚད་སླེབས་མིན་ལ་མ་ལྟོས་པ་ཚང་མ་འདིར་ཡོང་ནས་དེ་ང་ཚོ་གི་ཅིག་བོད་ཀྱི་ད་ཅིག་ཆེད་དུ་ལ་ཚེ་ལུས་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་བློས་གཏོང་བྱེད་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་ལ་རྗེས་དྲན་ཞུ་ཡ་དང་གུས་འདུད་ཞུ་ཡ། དེ་ང་ཚོ་ཆོས་ཚོགས་ཀྱི་ཐོག་ནས་ཡིན་ན་ཁོང་ཚོ་གི་ཆེད་དུ་ལ་ད་ཅིག་བསྔོ་བ་སྨོན་ལམ་ད་དེ་འདྲ་གང་ཐུབ་ཐུབ་ཅིག་ཞུ་ཡ་གི་ཆེད་དུ་ལ་དེ་འདིར་ཡོང་ནས་དེ་གལ་ཆེ་དོན་ཆེ་བརྩིས་ནས་ཅིག་སོ་སོ་གི་ལས་དོན་གཡས་བཞག་གཡོན་སྐྱོར་བྱས་ནས་དེ་རིང་འདིར་ཡོང་བ་དེ་གནད་འགག་དེ་འདྲ་ཅིག་བརྩིས་ནས་ཡོང་གི་ཡོད་ཟེར་བ་དེ་བཤད། Camp Hale. From 1958 to 1964, Camp Hale played an important role as a training site for Tibetan freedom fighters. Trained by CIA, many of these brave men lost their lives in the struggle of freedom. They were the best and the bravest of their generation, and we wept together when they were killed fighting alongside their countrymen. This plaque is dedicated to their memory. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།